ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་དང་གཞིས་བྱེས་རྒྱལ་བ་ཇོ་ནང་པ་དང་ནང་བཞིན་མདོ་སྨད་མང་འབའ་བྱ་གསུམ། བལ་ཡུལ་རྣམ་རྒྱལ་མཐོ་འབྲིང་དགེ་ལས་སློབ་ཟུར་དང་ད་ནང་བཞིན་སིད་ནི་བོད་རིགས་མཐུན་ཚོགས་བཅས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་ཕྱི་ཟླ་9་པའི་ཚེས་7་གྱི་རྒྱལ་བའི་སྐུའི་བླ་གཟའ་ཉིན་མོ་དང་བསྟུན་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོ་བརྟན་ཕྱིར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་སོང་། དེ་ཡང་དེ་རིང་ཞོགས་པ་ཕྱག་ཚོད་8་པ་མ་ཟིན་ཙམ་ལ་ཡ་དེ་རིང་གི་བརྟན་བཞུགས་གོ་སྒྲིག་གནང་མཁན་གྱི་སྐུ་ཚབ་མི་སྣ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བར་དུ་ལ་ཡ་སྤོས་སྣེ་སྤྱན་འདྲེན་གཟབ་རྒྱས་ཞུས་གནང་སོང་། བརྟན་བཞུགས་བསྟར་འབུལ་གྱི་སྒྲུབ་ཞག་དངོས་དང་ད་ནང་བཞིན་ད་རིང་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་མཎྜལ་ལྗགས་བཤད་མ་གནང་གོང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་༸གོང་ས་མཆོག་ལ་དྭགས་ལ་ཡང་ཆིབས་བསྒྱུར་གྲུབ་བྱས་རྒྱལ་ས་ལྡི་ལི་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་སུ་སྐུའི་འཕྲོད་བཞེས་ལ་ཡང་བརྟག་དཔྱད་གནང་འབྲས་སུ་སྐུའི་འཕྲོད་བཞེས་ལེགས་པོ་ཡོད་པ་བཀའ་སྩལ་བ་དང་ཆབས་ཅིག་༸གོང་ས་མཆོག་གི་སྐུ་ཚེ་ཡུན་དུ་གནས་རྒྱུ་དེའང་ཅིག་འགྲོ་བ་སེམས་ཅན་ཀུན་དང་ལྷག་པར་དུ་བོད་དང་རྒྱ་གར་རེད། ད་ནང་བཞིན་རྒྱ་ནག་ལ་ཡོད་པའི་མི་ཙམ་མིན་པར་ཡུལ་ལྷ་གཞི་བདག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་གནས་རྒྱུ་དེ་ཡང་རྒྱུ་མཚན་ཡོད་པ་ཞིག་ཡིན་པ་བཀའ་སྩལ་བ་དང་འབྲེལ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་110་གྲངས་ཀྱི་བར་དུ་ལ་ཡང་སྐུ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་མི་གནང་མཛད་སོང་། གནས་ཚུལ་གསལ་པོ་ཡོང་གི། ད་དེ་འདྲ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ཅིག་བསམ་བློ་བཏང་མཁན་ཅིག་གིས་ད་གཞན་ཕན་ལ་དཔེ་རྩེ་གཅིག་ཏུ་ད་དཔེ་ག་སོག་རུ་ཕ་གི་ཡི་དམ་རུ་བཅས་ནས་ད་ཡོད་བསྡད་མཁན་ཅིག་གིས་ད་ཁོ་དངོས་ཡོད་གནས་ཚུལ་མི་མང་པོ་ཅིག་ལ་ཡ་ཁ་ཡོད་ལག་ཡོད་ཀྱི་དངོས་སུ་ད་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཕན་ས་དེ་བསམ་བློ་གང་མེད་པ་བྱས། ཡང་ཅིག་གཞན་དག་ཅིག་ལ་ཡ་ཅིག་གི་གཞན་དོན་བྱེད་ཀྱི་ཡིན་ཟེར་ལབ་ན་ཆོག་ས་གང་མི་འདུག་ག་ད་ཨ་འདྲ་དེ་ཁོ་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་ཡོང་བསྡད་ཡ་ཅིག་གིས་ད་མི་ཙམ་མ་ཡིན་པའི་ཅིག་ཡུལ་ལྷ་གཞི་བདག་གིས་མཚོན་པའི་དེའི་ཚང་མ་ལོག་གི་ཞེ་པོ་ཅིག་གི་དགའ་པོ་བྱེད་ཀྱི་འདུག་བྱས་ཙང་གི་ངས་ཨ་འདྲ་མདོ་སྨད་ནས་སྐྱེས་པའི་ཨ་ནི་ཨ་མདོ་ལྷ་མོ་དོན་གྲུབ་ཀྱིས་གང་ལྟར་ལས་དང་སྨོན་ལམ་གྱི་ཐོག་ནས་ཅིག་ལྷ་འདྲེ་མི་གསུམ་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་བསྡད་ཡ་ཅིག་ཆགས་བསྡད་ཤག་བྱས་ཙང་ག་ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ད་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་ལ། ད་ཁ་ཡོད་ལག་ཡོད་ཀྱི་མི་ཚེ་ད་ག་ཨ་ད་ཅིག་ད་མཐོང་ཆོས་ལ་ཅིག་ལྷ་ཀླུ་གཞི་བདག་མང་པོ་ཅིག་ལ་ཡ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ད་ངས་ཨ་ད་གཟུགས་པོ་ཡག་ཐག་ཆོད་ཡོད། ད་ནི་ཉེ་ཆར་རང་མ་གི་ལྡི་ལི་སྨན་ཁང་ལ་མ་གི་བརྟག་དཔྱད་བྱས་པ་ཡིན། ཡག་པོ་ཞེ་དྲག་འདུག་ས་ག་གེ་མི་འདུག་ད་པུས་མོ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་དེ་མ་གཏོགས་གཞན་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ག་ད་འབྱུང་འགྱུར་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་ཨོ་དེ་འདྲའི་ཅིག་གི་མཚན་མ་བརྟན་པོ་འདུག་ས་དེ་འདྲ་ཡིན་དུས་ད་ཨ་ད་འབྱུང་འགྱུར་ཅིག་ལོ་20་ལྷག་ཙམ་དེ་འདྲ་ཅིག་ཕལ་ཆེར་ང་དེ་འཚོ་ཐུབ་ཀྱི་རེད། ཨ་ད་དེ་འདྲ་གི་ད་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཅིག་གི་གོ་སྐབས་འདི་ག་ཚོད་རིང་རིང་འཚོ་ཐུབ་ཡ་ཅིག་གི་ཁོ་རྒྱུ་མཚན་ལྡན་པའི་སྐད་ཆ་རེད་བ། ད་ག་ཚོད་ཅིག་ང་ར་ཅིག་ཆབ་སྲིད་ཀྱི་ལས་ཀའི་བཟོ་འདྲ་ཅིག་ཨེ་ནི་དཔལ་འབྱོར་གྱི་ལས་ཀའི་བཟོ་འདྲ་དེ་འདྲ་སྐད་ཆ་མ་རེད། གང་ལྟར་གཞན་ཕན་གྱི་ད་ཅིག་བློ་ལྷག་བསམ་དེ་འདྲའི་ཞིག་སྐྱེས་ནས་ཨེ་ནི་ག་ལ་གང་འཚམ་གྱི་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་ཡོད་པ་ཡིན་དུས་ཙང་ནས་ ད་ཚེ་འདི་རིང་དུ་གནས་ཡ་ཅིག་གི་ང་ཡི་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོས་སྨོན་ལམ་སྐྱོན་ཤོག་ཨ། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་ཆེ་མི་མང་གཙོས་པའི་ཧི་མ་ལ་ཡའི་མི་རིགས་རྣམས་ཀྱི་དད་པ་དམ་ཚིག་ལ་གཡོ་བ་མེད་པ་ཞིག་ཡིན་པ་བཀའ་གནང་བ་དང་འབྲེལ་བྱས་ནས། ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་དང་ཟངས་དཀར་ཁུལ་དུ་ཆིབས་བསྒྱུར་གནང་བའི་སྐབས་སུ་མང་ཚོགས་ཀྱི་དད་པ་དམ་ཚིག་རེད། དེ་གའི་དེ་ལ་ཡ་གཟིགས་སྣང་དེ་ཧ་ཅང་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སྩལ་བ་དང་འབྲེལ་བྱས་ནས། འབྱུང་འགྱུར་གྱི་ནང་ལ་ཡ་མོན་ཡུལ་དུ་ཆིབས་བསྒྱུར་བཀའ་དྲིན་གནང་རྒྱུ་ཡིན་ཞེས་བཀའ་བཞེས་བཟང་པོ་མི་གནང་མཛད་སོང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་ངས་ཉིན་མཚན་རེ་བཞིན་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ད་ད་རེས་སྐབས་སུ་བབ་པ་ང་ཨ་ནི་ལས་དང་སྨོན་ལམ་གྱི་འབྲེལ་བའི་ཨ་ནི་རྒྱལ་དབང་གི་མིང་ཐོགས་བསྡད་མཁན་ཅིག་ལ་སྐྱེས། བོད་རྒྱ་ཆེའི་མི་མང་ལྟ་ཅི་སྨོས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཡི་དེ་མཐའ་གཅིག་ཏུ་བོད་ཀྱི་དད་མོས་ཆེན་པོ་བྱས་བྱས་འདུག་ག་ད་ནས་ཉེ་ཆར་རང་ང་དེ་ད་ཟངས་དཀར་དང་ཨ་ནི་ལ་དྭགས་གླེ་བྱས་དེའི་ས་ཁུལ་ཁག་ཁ་ཤས་ལ་ཕྱིན་པ་རེད། མི་མང་ཚོའི་དད་འདུན་ཧ་ལས་པའི་ཤུགས་ཆེན་པོ་རེད། ད་འབྱུང་འགྱུར་མོན་ལ་ཡ་ཅིག་འགྲོ་ཡག་གི་འཆར་གཞི་འདུག་བཏིང་གི་ཡོད། དེ་མོན་པ་ཚོས་ད་ག་ཁྱེད་རང་ཚོ་མོན་པ་ཁ་ཤས་སླེབས་ཡོད་རེད་ལ། དེ་དངོས་གནས་དྲང་གནས་ཀྱི་དཔེ་དད་དམ་གཡོ་བ་མེད་པ་བྱས་བྱས་དེ་འདྲ་རེད། གཞན་ཡང་དེ་རིང་བརྟན་བཞུགས་ཀྱི་གོ་སྐབས་དེའི་ཐོག་བོད་ནང་ཏོག་དབྱིབས་རིམས་ནད་གཙོས་རྐྱེན་ངན་མང་དག་ཅིག་གི་ངལ་བ་འཕྲད་བཞིན་པ་དེ་དག་འཕྲལ་མར་ཞི་བའི་སླད་དུ་མགོན་པོ་གང་ཉིད་མཆོག་གིས་ཐུགས་སྨོན་མཛད་བཞིན་ཡོད་པ་དང་། མང་ཚོགས་ནས་ཀྱང་གཉན་འཕྲང་གི་དུས་སྐབས་དེར་སྒྲོལ་མའི་གཟུངས་སྔགས་གང་མང་གྲངས་གསོག་དགོས་པའི་ལམ་སྟོན་མཛད་སོང་། ད་འཛམ་བུ་གླིང་སྤྱི་ཁོ་རང་དེ་འདྲ་ཅིག་གི་གནས་ཚུལ་ཞིག་འདུག་ག་ད་ཡུལ་གྲུ་སོ་སོས་ཅིག་སྒྲོལ་མའི་གཟུངས་སྔགས་ཏོག་ཙམ་བསགས་ཀྱི་ཡིན་ན། མོན་དང་ཨ་ནི་བོད་ནང་དང་རྒྱ་ནག་ནང་ལ་ཡིན་ནའི་སོ་སོ་མོས་པ་ཡོད་ན་སྒྲོལ་མའི་གཟུངས་སྔགས་བསགས་བྱས། དེ་ཨ་ནི་ཡམས་ནད་དེ་ཚོའི་གྲས་དེ་ཏན་ཏན་ཉུང་རུ་འགྲོ་ཡ་ལ་ཕན་གྱི་རེད། སྒྲོལ་མའི་གཟུངས་སྔགས་ཀྱིས་ནད་ཡམས་དེ་ཚོ་ཞི་ཡ་དང་ཚེ་རིང་དུ་བསྲིང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་གང་ལྟར་བའི་བརྒྱ་ཁ་གཅིག་གཅོད་བཟོ་ཅིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། དང་ཤོས་ད་ལྟ་དྲ་རྒྱ་གཟིགས་མཁན་ཚང་མ་ལ་ཨ་ནི་མོན་མི་མང་གི་མོན་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་དེ་རིང་དེ་བརྟན་བཞུགས་ཕེབས་རག་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ཁྱེད་རང་དྲི་བ་དེ་དེ་རེད་ཤག་ད་ང་ཚོ་མོན་སྤྱི་ཡོངས་ནས་ཕལ་ཆེར་ད་བརྟན་བཞུགས་ལ་བཅར་མཁན་700་ལྷག་ཙམ་འདུག་ལ། ལའོ། ད་རིང་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཤིག་ཕུལ་ཡོད་རེད་བ་ལ། ལའོ་ལ། དེ་གི་མོན་ལ་ག་རེ་མཚོན་དགོས། དངོས་གནས་བྱས་ན་ད་བརྟན་བཞུགས་ད་ག་དུས་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན་ན་སྐལ་བ་བཟང་པོ་རེད་བ། དམིགས་བསལ་ད་ལྟའི་ཆ་ལ་ཅིག་བལྟས་པ་ཡིན་ན་ད་ནད་ཡམས་ཀྱི་རྗེས་ལ་ཨ་ནི་ད་ཡུན་རིང་པོ་རྗེས་ལ་བརྟན་བཞུགས་ཕུལ་རག་པ་དེ་ལ་དམིགས་བསལ་སེམས་པ་ཞེ་དྲག་དགའ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ལྟ་ཅིག་ང་ཚོ་ད་བཞུགས་སྒར་རྡ་རམ་ས་ལ་ཕལ་ཆེར་མོན་པ་འདི་འདྲའི་འབོར་ཆེན་པོ་ཐེངས་དང་པོ་ཡིན་བསམ་གྱི་རེད་འདུག་ཨ་ནི་ང་རང་ཡིན་ན་ད་མོན་པ་ཡིན་པའི་ཅིག་ངོས་ནས་སེམས་ཞེ་དྲག་དགའ། ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྱག་ཕུལ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་གཙོ་བྱས་ཞུ་ཡ་ཡིན། ང་སིད་ནི་བོད་རིགས་མཐུན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཡིན། ངའི་མིང་ལ་ངག་དབང་ཆོས་འཛིན་ཞུ་གི་ཡོད། ད་རྩ་བའི་ཆ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ད་ཁོང་གི་སྐུ་ཚེ་དང་ཨ་ནི་ཁོང་གི་མཛད་པ་འཕྲིན་ལས་དེ་ང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན་གང་གི་གལ་ཆེན་པོ་ཡོད་པ་དེ་ཨ་ནི་ང་ཚོ་ཚང་མ་ལོག་གི་མཁྱེན་གསལ་ལྟར་རེད། དེ་བྱེད་དུས་ད་ལྟ་ང་ཚོའི་དུས་རབས་21་པའི་ནང་ལ་བོད་ཟེར་ཡ་དེ་ཨ་ནི་ཆགས་དང་འཇིག་ཟེར་ཡ་དེ་ཨ་ནི་ཡང་མིན་ན་བོད་དང་གཉིས་མ་ནི་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་དང་ཅིག་འབྲེལ་ཡོད་པའི་ཆ་ནས་ཨ་ནི་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དེ་དཔེ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོ་སིད་ནི་མི་མང་ངོས་ནས་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་དུས་སུ་བྱས་ནས་ད་ང་ཚོ་འདི་བརྟན་བཞུགས་ཕུལ་བ་དུས་སུ་བཅར་བ་ཡིན། ཨ་ནི་བརྟན་བཞུགས་ཕུལ་བ་བཅར་ནས་རྒྱལ་བ་རིན་པོ་ཆེ་གི་ཞལ་གསུང་གནང་ཡ་དེ་གི་དེ་ང་ཚོ་དངོས་གནས་སྐལ་བ་བཟང་པོ་རེད་ལ། ཨ་ནི་ང་ཚོ་བོད་མི་རིགས་ལ་མཚོན་པ་ནས་རྒྱལ་བ་རིན་པོ་ཆེ་གི་དེ་རིང་གི་ཞལ་བཞེས་དེ་བཀའ་སློབ་གནང་ཡ་དེ་ཚོ་དངོས་གནས་ང་ཚོ་ཧང་སང་ང་རང་ཚོ་རིན་ཐང་ཆེན་པོ་དང་ཚོར་བ་དཔེ་ཆེན་པོ་འདུག་བྱུང་སོང་ཞུས་པ་ཡིན། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ངའི་མིང་འཕྲིན་ལས་རྒྱ་མཚོ། ངའི་མིང་ལ་འཕྲིན་ལས་རྒྱ་མཚོ། ལོ་80་ཐམ་པ་འདྲ་རེད། དེ་ང་འོང་ས་དེ་ཅི་ལོ་བལ་ཡུལ་ནས་ཡོང་རེད། ད་ལྟ་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་ལ་རྐང་བཙུགས་འོང་རེད། ད་ནད་པ་ཆགས་དེ་ང་ནི་མདང་སྨན་ཁང་ལ་བསྡད་རེད། དེ་ད་ལྟ་ དེ་ལ་ད་རེས་པཱ་ལགས་རྒྱལ་བ་རིན་པོ་ཆེ་མཇལ་ནས་ཚོར་བ་ག་འདྲ་འདུག་ད་ཨ་རོན་ཅིག་འདུག་ད་ལྟ་ནི་འགྲོ་ཐུབ་ཡ་མི་འདུག་འདི་འདྲ་ཅིག་ར་འདུག་ལ། དེ་རིང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་རོགས་ཨ། པཱ་ལགས་སེམས་ནང་ག་རེ་དྲན་གྱི་འདུག་ག་རེ་དྲན་གྱི་འདུག་ད་སྐྱབས་སུ་མཆི་ཟེར་ནས་གང་ཡག་པོ་མཇལ་རྒྱུ་བྱུང་སོང་ནས་སེམས་པ་འདུག་དེ་དེ་རེད། ལོ་དུ་ལོ་86་ཡ་སི་ལ། ཏེ་ཡེ་ལེ་ར་ཏེ་དད་པ་སྐྱེ་ཏི། ཏེ་ཨ་ལུ་ཚུ་ཨེ་ཇི་གེ་སེ། ཏེ་ག་རི་ཁ་ཚ་གཏོང་གནམ་གྲུ་ནོ། དེ་དོན་ཁྱེད་རང་ན་རིན་པོ་ཆེ་ཅིག་དེ་ཤི་རུ་ཨེ་ད་སྨོན་ལམ་བཏབ་པའི་ཅིག་དེ་རྒྱལ་སྒོ་ནང་དེ་དེ་འོང་ཨི་ལ། དེ་མི་ལྷ་མོ་ཟེར་བའི་ལ། དེ་ངོ་ར་པ་རུ་ལ་ཡིན་ལ།